ར་མི་དེ་འདྲ་མང་པོ་སླེབས་ཤག་པ་རེད། ཞེད་སྣང་དཔེ་ང་ཡིན་པ་ད་ཚང་མ། ཧེ་ལོ། ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། ཚང་མ་བདེ་པོ་ཡིན་ཤག་རེད། ཨ་ནི་ང་ཚོ་བདེ་པོ་ཡིན་ར། ཨ་ནི་ད་རིང་ད་ང་ཚོ་སྦེལ་ཀོབ་སླེབས་ནས་ཉི་མ་གསུམ་བཞི་འགྲོ་གི་འདུག་ར། ད་ཉི་མ་ག་ཚོད་འགྲོ་གསུམ་བཞི་འགྲོ་གི་འདུག་ར། ཨ་ནི་ད་ལྟ་ང་ཚོ་ནང་མི་ཚང་མ་ཡོད། ཨ་ནི་ཏིས་ཅིག་ད་འཁྱམ་ག་འགྲོ་སླེབས་ར། འཁྱམ་ས་རོ་ད་དམིགས་བསལ་ཧ་གོ་མེད་ར། འདི་ངེད་ལ་ཀུ་ཤལ་འགྲོ་འགྲོ་བསམ་སོང་། ཨ་ནི་འགྲོ་ཡ་རང་མ་སོང་། ཨ་ནི་ད་ལྟ་ང་ཚོ་ཀེམ་བཞི་པ་སླེབས་ཡོད། ཀེམ་བཞི་པ་སླེབས་ར། ཨ་ནི་དགོན་པ་དང་ཚང་མ་སྟོན་འོ་ར། ནང་མི་ཚང་མ་མཉམ་དུ་རང་དགོན་པ་མཇལ་འགྲོ་སླེབས་པ། ཨ་ནི་མཉམ་དུ་ད་ག་རེ་བྱས་ནས་ཅིག་ལྟ་འོ་ར། ཨ་ནི་ཚང་མ་རོགས་པ་ཚང་མ་དེ་ཚང་མ་ལས་ཅིག་ད་ང་ཚོ་ཡ་སྦག་སྦག་སྒང་སླེབས་ར། ཨ་ནི་རྨོ་མོ་དང་རིན་པོ་ཆེ། རྨོ་མོ་དང་རིན་པོ་ཆེ་སྲུ་མོ་ཨ་ཁུ་ཁོང་ཚང་མ་ཨོ་ཊོ་ནང་སླེབས་འོ་རེད། ཨ་ནི་འོ་འདི་གི་ད་ཨ་ལི་ད་སྟོན་གི་སྟོན་གི་བྱུང་ར། རྣམ་པ་ཚོ་ལ་དུས་ཚོད་མང་མ་ག་ཐོན། འོ་ད་དེ་ཀེམ་བཞི་པ་དགོན་པ་སླེབས། ཡིན་སོ་ཡིན་ལོ། ཨ་མ་ཉི་མ་ཡིན་དེ་ཚོ། ད་མི་ག་ཚོད་སླེབས་ཤག་ཊུ་རི་སི་ཊི། ཚོང་ཁང་འདི་ཟེར། ཨོ་ད་དེ་ང་ཚོ་ཀེམ་བཞི་པ་ལ་འཁྱམས་ཏེ་ཊུ་རི་སི་ཊི་ཨིན་དེ་མང་པོ་སླེབས་ཤག་པ་བར་ད་ད། འགྲོ་ད་ཀྱི་མ་ཆང་ག་ར་ཞིག་གི་ཡིན་ལོ། པ་སངས་ཡིན་ཟེར་མ། ཝའོ། ཡོ་ལེ་ར་མི་དེ་འདྲ་མང་པོ་སླེབས་ཤག་པ་བ་རེ། རྒྱ་གར་ད་ད་བ་འདི་གང་ད་ད། ཨོ། གཟའ་སྤེན་པ་ཉི་མ་ར་ཨེ་འདི་གོ། ད་ད། མང་ཉུང་ལ་བ་རེ། ད་ད། ཨ་མ་སིབ་ཅི་ལ། Excuse me. བ་རེ་ད། ད་ད། ད་དེ་ཁོ་ཚོ་དེ་ཅ་པལ་ལེན་ག་སླེབས་ཤག་ཅ་པལ་ལེན་ག་སླེབས་ཤག་ད་ང་ཚོ་རྨོ་མོ་ཁོ་ཚོ་ག་འགྲོ། ཝེ་ཕ་མ་དེ་ཉི་མ་གི་ལ། ཨ་ལེ་པར་རྒྱག་ཤོག་ཨ་ཡོད་དྲག་པོ་པར་རྒྱག་སྨྱོན་པ་རེད་ཡ་ལ་རེད། ཨོ་ད་ད་ད། ང་ཚོ་ནང་མི་ཚང་མ་རྒྱ་གར་ཚང་མ་དེ་འགྲོ་དེ་ལ་རིན་པོ་ཆེ་སྐད་ཆ་ཡོད་ཤེས་ཤི་ད་དེ་ནང་མི་ཚང་མ་དེ་འགྲོ། ཤོག་ཨེ་ཤོག་ཨ་ཁུ། ཨ་ཁུ། ཨ་ཁུ། ཨེ་ཚང་མ་མ་ལྟ་ད། ཨ་སྨྱོན་པ་རེད་ལེ། སྨྱོན་པ་སྨྱོན་པ། སྨྱོན་པ་རེད་ལེ། ཧ་འདི་འགྲོ་དེ། རིན་པོ་ཆེ་ལགས་ཀྱི་བིག་ཕེན་ཡོད་ར་ཤི། ཝ་ཀྱི་བིག་ཕེན་ར་ཤི་དེ་པར་ཡོད་རྒྱ་དེ་ཡིན་ཅེ་རྒྱ་རྒྱ་ཅི་རྒྱ་ཅི་དེ་ཤི་དེ་རྒྱག་སི་དེ། མེ། ཡུ་ཊུབ་པར་པར་ཡིན་མི། བིག་ཕེན་ར་ཤི་དེ། ཝ་སྨྱོན་པ་རེད་ལེ་དེ། ཚང་མ་ལྟ་དེ་ཤི་དེ། ཡུ་ཊུབ་པར། ཡུ་ཊུབ་པར། Subscriber གསར་པ་སླེབས་སོང་། ད་གསར་པ་ཐུག་སྟེ། Fun பண்றோம். From Tamil Nadu. Tamil Nadu, Tamil Nadu. Subscribe करो बोलो। Subscribe, subscribe. Dear channel, subscribe. བཏུང་ཡ་དུས་ཚོད་ཤག་ཁོང་ཚང་མ་ཁ་ཡོད་སྐོམ་ཤིང་ཆེ། ད་པ་སངས་ད་ཁ་མང་ཤོས་སྐོམ་ཤིག་པ་ཤོད། ཁ་འདི་བདེ་བ་ཅི་ཤི། ཨ་དེ་དེ་ཤི་ད་ཤི་ད། ད་དེ་ང་ཚོ་སྤུན་ཀྱག་ཚང་མ་ཐུག་སོང་། རྨོ་མོ་དང་ཇོ་ཇོ་དང་དེ། ཇོ་ཇོ་བུ་མོ་རེད་ཤག་སྤུན་ཀྱག་ཚང་མ་ཐུག་སོང་། ད་དེ་ཀེམ་བཞི་པ་ལ། ད་དེ་ཕོ་བྲང་པོ་ཏ་ལ། ང་ཚོ་ཇུས་འཐུང་ག་འགྲོ་རྒྱུ་རེད་དེ། ད་ཇུས་འཐུང་ས་ཧ་གོ་མེད་ད། དེ་ནི་ཐེངས་དང་པོ་འགྲོ་ཡོད་ད། སྒོ་ཕྱེ་ཡོད་ལ་ཤི་ལ་སི། ཝེ་ད་འདི་སུ་ཀློག་ཤེས་ཀྱི་ཀློག་ཏུ་མགྱོགས། གཞིས་ཚོགས་ཇ་ཁང་། ཀློག་ཚར་ཕྱིན་ང་རང་ཀློག་ཡིན། ཀེམ་བཞི་པ་ཆེ། མང་ཤོས་ཡ་ཨ་ཝུ་བ་ཞིག་སླེབས་སོང་། ཀེ་ལ་ག་ཅིག་རེད། ང་ཡ་ཅིག་རེད། ངས་ཆ་ལ་ཀོལ་ཀོ་ཕི་ཝིད་ཨའི་སི་ཀྲིམ་རེད། ཁོང་ཚོ་བ་ཆ་ད་ལེགས་གྱུར་ཤག་ད་དེ་ཁོང་ཚོ་བ་ཞིག་སླེབས་སོང་། ད་འདི་ཤིང་ཏོག་ཚོ་བ་ལེ། ང་འདི་ཟ་ཡི་མ་ཉན་ཤག་ཚང་མ་ཡིན་འདི་ང་ཤི་ན། ད་ཁོང་ཚོ་ད་གྲུང་ཤོས་ཤག་ཡ་དེ། ང་ད་ནི་ཤེས་ང་ད་ཨ་ཝུ་ནི་ལྐུགས་ཤོས་ཤིག་མེང་གོ་གཅིག་ཝའོ་ཞིམ་ཡ་ཧ། ང་ཚོ་བཏུང་ཚར་ཡིན་ཏེ། ཇུས་ཚང་མ་བཏུང་ཚར། ད་ལོ་དྲན་ཡིན། ད་ང་ཚོ་ཡ་ཊི་བེཊ་ཀི་ཆེན་ལ་སླེབས་ཡོད་དེ། ནང་མི་ནང་ཚ་ཁོང་ཚོ་ཚང་མ་རེད་དེ། བཟང་ངན་ཏོག་ད་འདི་ནང་ལ་ཡོད། ཅོ་ཅོ། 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 འདི་ཟ་ཁང་ལ་ཡོད་ཡ། ཚར་ག་ཚོད་སླེབས་ཚར། རང་ཚོ་མང་པོ་སླེབས་ཚར་ར། ཨོ་ད་ང་ཚོ་ཡ་ཟ་ཁང་དེ་ད་ཊི་བེཊ་ཀི་ཆེན་ནང་ཁྲིད་ཀྱི་དེ་ལ་ཡ་ཐེངས་དང་པོ་དེ་སླེབས་དེ་ར། ད་དེ་ལ་ང་ཚོ་མང་པོ་སླེབས་ཚར་བྱེད་སྟངས་ཀྱི་ཡ། ཨ་ནི་འདི་ངེད་ལ་གཉིས་དེ་མ་ཡ་འདི་སིས་མཐོང་ཡོད་སྲིད་རེད་ཡ། ད་ང་ཚོ་དེ་ལ་ཡང་ཁ་ལག་རོ་ཟ་སླེབས་པ་ནང་མི་ང་ཚོ་ཁ་ལག་སྐྱིད་པོ་ཅིག་ཟ་ཡིན། ཐེངས་འདི་ཚོ་ནང་ཚོ། ཡ་ལེ་ཕྱིན་དེ་ར་སྔ་ཤོས་རག་སོང་། ཁོང་ཚོ་རག་མི་འདུག་ཨ་ད། ཞེ་ན་དཔེ་ལྔ་ཡིན་པ་ད་ཚང་མ་ཟ་ད་སྟེ་དཔེ་ག་ཚོད་སྟོང་པ་བཟོས། ད་ངས་ཁྱོད་ཚོ་རྣམ་པ་ཚོ་བསྟན་མེད་ཡོ། དཔེ་ཞུ་སྟོང་པ་བཟོས་པ་བ་རེད། དེ་འདི་ཟ་ཡིན་ཞེ་ན་གྲོད་ཁོག་འདི་རྒྱགས་སོ། ད་ཁོང་ཚོ་དཔེ་ཚང་མ་ཟ་ད་སྟེ། ཚོས་ཚང་མ་ཟ་ཟ་ཞིག་ནས་ཁོ་རང་གཉིས་ཁ་དོག་ཨ་སྨྱོན་པར་ཞིམ་པོ་བྱུང་སོང་ཁ་ལག་ད་དེ་ད་པེ་ཤ་ལེན་ག་སླེབས་སོང་། ད་ཉང་སྤག་ཨོ་ཇལ་དི་རྒྱག་རྩིས་ཟ་ར་ཁྲུས་རེད་ཇུས་དེ། ང་ཚོ་ཁ་ལག་ཟ་ཚར་ཡིན་ར། ད་ད་འགྲོ་ཡ་ཡིན། བིལ་ལ་ཚང་མ་སྤྲད་ཚར་རེད། བིལ་ནི་2600ཚར་སོང་རེད། འགྲོ་ཤག་སོང་མ་ཟད་ད་འགྲོ་ཡ་ཡོད་ར། པ་སངས་ཡིན་པར་པར་སི་ད་དེ། ཅ་ལག་སྙིང་རྗེ་མོ་མི་འདུག་དེ། ད་ལོ་གུ་བི་ཡོད་ཀྱི་ཚོང་ཁང་ཡོད་ན་མེད་ན་འགྲོ་རེད་ཤག་དེ། ང་ཚོ་རྟག་པ་དེ་སྐོར་ར་རྒྱག་ཐུབ་པ་བྱེད་ཡ། ཁྱེད་རང་འདི་ཡང་། ཙི་ཡ་ཡ་སྦག་སྦག་མི་གསུམ་འགྲོ་དེ་པེ་ཊོལ་བླུག་པ་འགྲོ་དེ་ཡ། ཁྱེད་ཚང་མ་བཀྲ་ཤིས་བདེ་ལེགས། དགེ་ལགས། ད་ང་ཚོ་པེ་ཊོལ་བླུག་པ་འགྲོ་དེ་དགེ་ལགས་ཐུག་ས་ཡ། ང་ཚོ་མེས་དགེ་ལགས་དགེ་ཚེ་ཐུག་འགྲོ་ཡིན་ཅེ། ཨོ་ད་དེ་སྦག་སྦག་པེ་ཊོལ་བླུག་དེ་ཤག་བེ་ལུག་བེ་ཅི་ཡ་པེ་ཊོལ་བླུག་ས་དཔེ་ཆེན་པོ་མཐོང་མྱོང་ར། ཡོད་ཆེན་པོ། ཡག་པོ་དཔེ་བཟོས་ཤག་པེ་ཊོལ་བླུག་ས་ད་སྨྱོན་པ། ཀིམ་ཏོ་ཧོ་ད་ཤ་ཤ། འོ་ད་ད་ཡ་ཨ་ནེ་དགོན་པ་འགྲོ་ནི་སླེབས་པ་ཡ། ཨ་ནི་ཨ་ནེ་དགོན་པ་ལ་འདི་བྱས་པ་ཁྲུས་ཆས་ཤིག་བཏང་ག་འགྲོ་ཡིན་པ། ཡིན་སི་ད་ཧ་ལོག་རེད། ང་ཚོ་ཞབས་བརྟན་བྱེད་རོགས་ཞིག་ལ་རེད། ཨ་ནི་འདི་ས་རོ་ཞིག་ག་འགྲོ་ཡིན། སྒེར་གྱི་རྒྱུ་དེ་ལ་ས། འོ་འདི་འགྲོ་ཡིན་ད་རྣམ་པ་ཚོ་སྟོན་དགོས་བསམ་ད་དྲན་པ་བརྗེད་ཤི་ཡ། ད་ད་ཕྱི་ས་ནི་མ་འགྲོ་ར། ཨ་ནི་ཤི་ནི་ཡང་དྲན་པ་སོས་ཤི་ཡ། འོ་འདི་རྣམ་པ་ཚོ་ལ་ཡིན། ད་འགྲོ་དེ། ཚོ་ག་ན་ཇུས་འཐུང་ག་ལེ་ཡིན་དེ། གུར་ཤིམ་ཇུས་གྲང་མོ། དེ་ལ་སྟེ་དེ་ལ། དེ་ག་འགྲོ་བ་ཡི་ད། ག་ན་ཇུས་འཐུང་ག་ལེ་ར། ཨ་ནི་ང་ཚོ་ཀེམ་ཐང་ཀེམ་སུ་པ་ད་ཡ་ཡ། ཨ་ནི་སེ་ར་ལ་ག་ཀི་མ་དེ་ལ་འདུག་ར་ཡ། འཐུང་ངེ་ནོ་ས་འོ་འདི་གི་དེ། གུར་ཤིམ་ཇུས་དེ་ཁོ་ག་འདི་བླུགས་ཏེ། སྨྱོན་པ་རེད་ལན་དེ། ཡ་ཡ། ཅེར། ཨེ་འདི་ཆུང་གུ་ད་སྒོར་མོ་ག་ཚོད་ནས་གང་ཡིན་ས་ལོ་ཡོད་ཆུང་གུ། ཨོ་ད་དེ། གུར་ཤིམ་ཇུས་ཡ་དཔེ་ཞིམ་པོ་འདུག་ཡ་ཡ། ཨ་ནི་ཁ་ལ་འོ་རེ། ཨེ་འདི་ཆེན་པོ་འདུག་ད་སྒོར་མོ་30ཞིག་བབ་རེད། ད་ང་ཚོ་ཀེ་ཧྥེ་འགྲོ་ད་འདི་འདི་ན་བཏུང་ག་ཆེན་ཉག་ར་ད། 100ལྷག་ར་ད། ཨོ་དཔེ་ཞིམ་པོ་འདུག་ད། ཚ་བོ་ཡིན་པ་འགྲོ། ཁོ་རང་ཡིན་ད་བཏུང་ས་ཞེ་ན་ཚ་རེད་མགྱོགས་དེ་བཏུང་། ངས་གཞན་དག་སྐད་ལོ་ཟེར་ངེས་དེ་གཏོང་དགོས། ང་ཚོ་ཡ་ཡ་ཀེམ་དང་པོའི་སྐོར་ར་རྒྱག་ཚང་མ་བྱེད་ཚར་ཡིན་ད་ར་ཡ། ད་ང་ཚོ་མར་ལས་ཡང་གོ་ད་ཁ་ལག་ཤ། ཡ་གོ་ད་ཁ་ལག་ས་དེ་དེ། ཁ་ལག་ལྟ་ལོ་འདྲེ་ཕག་ཤ་ཡིན་འདུག་པ་རེ། ཕག་ཤ་ཡིན་ད་ཟ་ཡི་མེད། འདི་ག་རེ་གོ་གོ་མི་རེད། ཕག་ཤ་ཟ་ངེས་ཡིན་ད་ཡོད་ཞིམ་ཉག་པོ་འདུག་ད་དེ། ཁ་ཚི་ལུ་ཚི་ལེ། སབ་ཇི། ང་འཛམ་གླིང་སྟེང་ན། སླེབས་དུས་ངའི་ཕ་མས་ང་ལ་གསུངས་བྱུང་། ང་ཚོ་རེ་ཕིའུ་ཇི་རེད། བུ་ང་སློབ་གྲྭ་ནང་ལ་བསྡད་དུས་རྒན་ལགས་ང་ལ་གསུངས་བྱུང་། ང་ཚོ་རེ་ཕིའུ་ཇི་རེད།